འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན་བཅོས་ཀྱི་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོད་པ། བཤད་པ་རྫོགས་པའི་བྱ་བ་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པ་ངེས་པར་དགོད་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱའི་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་ལ་རྒྱས་པ་ལ་དེས་པ་ལ་བརྒྱད་དུ་ཕྱེ། བར་པ་ལ་དེས་པ་ལ་དྲུག་ཏུ། བསྡུས་པ་དང་དེས་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ་གཉིས་ཏེ། བསྡུས་དོན་ལུས་རྣམ་ཕྱེ་དང་ཚིག་དོན་ཡན་ལག་རྒྱས་བཤད་ཞེས་པ་གཉིས་ཡོད་པའི་ནང་ནས། གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་ཐོས་བསམ་གཏན་ལ་ཕབ་པའི་ཡུལ། ཉམས་ལེན་གྱི་སྦྱོར་བ། ཉམས་སུ་བླང་བའི་འབྲས་བུ། དང་པོ་ལ་གསུམ། འབྲས་བུ་རྣམ་མཁྱེན། རྒྱུ་ལམ་ཤེས། རྣམ་པར་དག་བྱེད། གཞི་ཤེས་ཞེས་པ་གསུམ་ཡོད་པའི་ནང་ནས་དང་པོ། འབྲས་བུ་རྣམ་མཁྱེན་བཤད་པ་ལ་རྩ་བའི་ས་བཅད་གསུམ། འགྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས། གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། བསམ་པ་སེམས་བསྐྱེད་བཤད་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། སྒྲུབ་པའི་ཐབས་སྟོན་པ་གདམས་ངག་ཐོབ་བྱ་སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ནས་གཉིས་པ་ཐོབ་བྱ་སྒྲུབ་པའི་འབྲས་བུ་བཤད་པའི་སྐབས་རེད། དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པ། རྒྱས་པར་བཤད་པ་ལ་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། བདེན་པ་རྣམ་དག་རྒྱས་པར་བཤད། ཡོངས་འཛིན་དགེ་བཤེས་རྒྱས་པར་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ། ཡོངས་འཛིན་དགེ་བཤེས་རྒྱས་པར་བཤད་པ་ལ་མཚམས་སྦྱར་བ་དང་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་སུ། ཚིགས་སུ་བཅད་པ་དང་མཐུན་པར་ཡོངས་སུ་འཛིན་པ་སྔར་གསུངས་ན་ཡང་དེའི་སྟོབས་ཀྱིས་ཇི་སྐད་བཤད་པ་ཁྱད་པར་དུ་འགྱུར་རོ་ཞེས་བསྟན་པར་བྱ་བའི་ཕྱིར། ཡང་མཇུག་ཐོགས་སུ་བར་སྐབས་ཚིགས་སུ་བཅད་པ་ཟེར་འདིའི་མཚམས་སྦྱར་བཤད་པ་རེད། འདི་ལ་ཚོགས་བཀོད་འདྲ་བོ་གཉིས་ཡོང་གི་འདུག་ཨ། མཚམས་སྦྱར་དེ། སྦྱོར་ལམ་མདོར་བསྟན་བཤད་པའི་སྐབས་སུ་ཡོངས་འཛིན་རྟོག་པས་སྔར་གསུངས་པ་རེད། སྦྱོར་ལམ་རྒྱས་བཤད་བཤད་པའི་སྐབས་སུ་ཡོངས་འཛིན་རྟོག་པས་རྗེས་ལ་གསུངས་པ་རེད། དེའི་དགོས་པ་བཤད་ཀྱི་ཡོད་རེད། ཚིགས་སུ་བཅད་པ་སྦྱར་བ་དང་མཐུན་པར་ཟེར་ན་རྟགས་རེད། ཡོངས་སུ་འཛིན་པ་སྔར་གསུངས་ན་ཡང་ཟེར་ན་ཆོས་ཅན་རེད། སྒྲུབ་ཆོས་ཁ་བསྐང་། ཚན་པ་དང་པོ། དེ་ནས་དེའི་སྟོབས་ཀྱིས་ཇི་སྐད་བཤད་པ་ཁྱད་པར་དུ་འགྱུར་རོ་ཞེས་བསྟན་པར་བྱ་བའི་ཕྱིར་ཟེར་ན་རྟགས། སྒྲུབ་ཆོས་ཁ་བསྐང་། ཡང་མཇུག་ཐོགས་སུ་བར་སྐབས་ཚིགས་སུ་བཅད་པ་ཟེར་ནས་དེ། དེ་ནས་ཆོས་ཅན་རེད། དེ་འདྲ་ཅིག་འགྲོ་ན། ཨ་ནི་བྱས་ཙང་ཡོངས་སུ་འཛིན་པ་སྔར་གསུངས་ན་ཡང་སྟེ། ཐེག་ཆེན་སྦྱོར་ལམ་མདོར་བསྟན་བྱས་ནས་བཤད་པའི་སྐབས་སུ། ཡོངས་འཛིན་དེ་རྣམ་རྟོག་བཞི་པོའི་སྔོན་ལ་གསུངས་པ་རེད་ཟེར་བ་རེད། གསུངས་པ་ལ་དགོས་པ་ག་རེ་ཡོད་རེད་ཟེར་ན་དགོས་པ་ཡོད་རེད། ག་རེ་ཟེར་དུས་ཚིགས་སུ་བཅད་པ་སྦྱར་བ་དང་མཐུན་པ་སྟེ། སྦྱོར་ལམ་ཐེག་ཆེན་སྦྱོར་ལམ་མདོར་བསྟན་བཤད་པའི་སྐབས་ཀྱི་ཚིགས་བཅད་དེ་ཚོའི་སྡེབ་སྦྱོར་ཡག་པོ་ཡོང་ཡའི་ཆེད་དུ་ཨ་ནི་གསུངས་བཞག་པ་རེད་ཟེར་བ་རེད། སྡེབ་སྦྱོར་དེ་ལྕི་ཡང་གི་ཁྱད་པར་ཡོད་རེད་གསུངས་འདུག་ད་རྒྱ་གར་གྱི་སཾ་སྐྲྀཏ་གི་ཚིགས་བཅད་ཀྱི་དབང་དུ་བྱས་པ་རེད། མདོར་ན་དེ་རེད་བ། གང་ལྟར་དེ་རེད། སྦྱོར་ལམ་མདོར་བསྟན་གྱི་སྐབས་སུ་ཡོངས་འཛིན་རྟོག་པས་སྔར་གསུངས་པ་དེ། སྦྱོར་ལམ་མདོར་བསྟན་གྱི་ཚིགས་བཅད་དེ་ཚོ་རྩོམ་བདེ་པོ་ཡོང་ཡའི་ཆེད་དུ་གསུངས་པ་རེད་ཟེར་བ་རེད། འོ་དེ་འདྲ་བྱེད་དུས་ཡོངས་སུ་འཛིན་པ་སྔར་གསུངས་ན་ཡང་སྟེ། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་མདོར་བསྟན་བྱས་ནས་བཤད་པའི་སྐབས་སུ། དགེ་བའི་བཤེས་གཉེན་དེས་རྣམ་རྟོག་བཞི་པོའི་སྔོན་ལ་གསུངས་པ་རེད། གསུངས་པ་ལ་དགོས་པ་ཡོད་རེད། དགོས་པ་ག་རེ་ཡིན་ཟེར་ན། ཚིགས་སུ་བཅད་པ་སྦྱར་བ་དང་མཐུན་པར་ཏེ། ཐེག་ཆེན་སྦྱོར་ལམ་མདོར་བསྟན་པའི་ཚིགས་བཅད་དེ་ཚོ་རྩོམ་བདེ་པོ་ཡོང་ཡ་གི་ཐབས་ཤེས་རེད་ཟེར་བ་རེད། དེ་རེད། ད་དེ་ནས་ཡང་མཇུག་ཐོགས་སུ་བར་སྐབས་ཚིགས་སུ་བཅད་པ་སྟེ། ཡིན་ན་ཡང་དེ་ནས་ཐེག་ཆེན་སྦྱོར་ལམ་རྒྱས་བཤད་བྱེད་པའི་སྐབས་སུ་ཡོངས་འཛིན་རྟོག་པའི་མཇུག་ལ་གསུངས་པ་རེད་ཟེར་བ་རེད། དེ་ལ་ཡང་དགོས་པ་ཡོད་རེད། དགོས་པ་ག་རེ་རེད་ཟེར་ན། དེའི་སྟོབས་ཀྱིས་ཇི་སྐད་དུ་བཤད་པ་ཁྱད་པར་དུ་འགྱུར་རོ་ཞེས་བསྟན་པའི་ཕྱིར་ཏེ། ཡོངས་འཛིན་དགེ་བའི་བཤེས་གཉེན་དེའི་བཀའ་དྲིན་ལ་བརྟེན་ནས་ རྣམ་རྟོག་བཞི་པོ་དེ་སྦྱོར་ལམ་གྱི་ཁྱད་ཆོས་ཡིན། ཁྱད་ཆོས་སུ་འགྲོ་བར་ཧ་གོ་བའི་ཆེད་དུ་ཨ་ནི་ཡོངས་འཛིན་རྟོག་པའི་མཇུག་ལ་གསུངས་པ་རེད་ཟེར་བ་རེད། འོ་དེ་རེད། འདི་གི་མཚམས་སྦྱོར་བཤད་པ་རེད། ད་གཉིས་པ་རྩ་བ། སེམས་མེད་སྒོམ་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་གཅིག་དེ་ཡི་མི་མཐུན་ཕྱོགས་བར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། ཞེས་བྱ་བ་གསུངས་ཏེ་ཟེར་བར་དུ་རྩ་བ་ཕྱིན་པ་རེད། དེ་ནས་གསུམ་པ་འགྲེལ་བ་བཤད་པ་ལ། སེམས་མི་འགོང་ཞིང་མི་སྐྲག་པ་ལ་སོགས་པའི་ཐབས་ལ་མཁས་པའི་བསམ་པ་ཇི་ལྟ་བ་བཞིན་དུ་དངོས་པོ་དག་ལ་བདག་མེད་པ་ལ་སྟོན་པར་བྱེད་པ་མི་མཐུན་ཕྱོགས་ཀྱི་ཆོས་སེར་སྣ་ལ་སོགས་པ་མི་ལྡན་པ་ནི་དགེ་བའི་བཤེས་གཉེན་ཡིན་པས་ཡོངས་སུ་འཛིན་པ་ཡིན་ནོ། བར་དུ་བཤད་པ་རེད། དེ་ནས་སེམས་མི་འགོང་ཞིང་ཟེར་ནས་གསུངས་ནས་སེར་སྣ་ལ་སོགས་པ་ནི་མི་ལྡན་པ་ནི་ཟེར་ན་ཆོས་ཅན་རེད། ཡོངས་སུ་འཛིན་པ་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། དགེ་བའི་བཤེས་གཉེན་ཡིན་པས་ཟེར་ན་རྟགས་རེད། ཞེས་འདིར་བ། འདི་ལ་ཁྱད་ཆོས་གསུམ་ཞེས། མདོར་ན་འདི་གི་ཁྱད་ཆོས་གསུམ་དང་ལྡན་པའི་སངས་རྒྱས་མཆོག་གི་སྤྲུལ་སྐུ་དེ་ཟེར་བ་རེད། དེ་ན་ཁྱད་ཆོས་དང་པོ་དེ་སེམས་མི་འགོང་ཞིང་མི་སྐྲག་པ་ལ་སོགས་པ་ཟེར་རེད། འདི་སེམས་མི་འགོང་ཟེར་ན། དེ་ནས་སྐྲག་སྣང་ཆུང་འབྲིང་ཆེ་གསུམ་ལ་ཟེར་བ། ཞེད་སྣང་། ཞེད་སྣང་ཆུང་ཆུང་ཡང་མེད་དེ་གིན། སེམས་མི་འགོང་ཟེར་ན་ཞེད་སྣང་ཆུང་ཆུང་ཡང་མེད་དེ་གིན། མི་སྐྲག་པ་ཟེར་ན་ཞེད་སྣང་འབྲིང་ཡང་མེད་དེ་གིན། སོགས་པ་ཟེར་དུས་ཞེད་སྣང་ཆེན་པོ་ཡང་མེད་དེ་གིན་ཟེར་བ། མདོར་ན་དེ་རེད། སེམས་མི་འགོང་ཞིང་མི་སྐྲག་པ་ལ་སོགས་པ་སྟེ། རྟོགས་བྱ་མཐར་ཐུག་རྟོགས་པའི་ཤེས་རབ་ཡོད་མཁན་ཟེར་བ་རེད། ཁྱད་ཆོས་གཅིག་བཤད་པ་རེད། ཐབས་མཁས་པའི་བསམ་པ་ཇི་ལྟ་བ་བཞིན་འགྲོ་བ་མཐའ་དག་དངོས་པོ་མཐའ་དག་བདག་མེད་པ་ལ་སོགས་སྟོན་པར་བྱེད་པ་སྟེ། ཁྱད་ཆོས་གཉིས་པ། སེམས་ཅན་གྱི་དོན་བྱེད་པ་ལ་ཐབས་མཁས་པ་ཞིག་ཡོད་པ་ཡིན་དུས། དེ་ནི་གདུལ་བྱ་སེམས་ཅན་ལ་ཆོས་ཀྱི་བདག་མེད་ལ་སོགས་པ་གསུངས་པ་རེད་ཟེར་བ་རེད། དེའི་ཁྱད་ཆོས་གཉིས་པ། ཆོས་གསུངས་པའི་ཁྱད་ཆོས་དེ་རེད། ད་ཁྱད་ཆོས་གཉིས་པ་རེད། ཁྱད་ཆོས་གསུམ་པ། མི་མཐུན་ཕྱོགས་ཀྱི་ཆོས་སེར་སྣ་ལ་སོགས་པ་དང་མི་ལྡན་པ་སྟེ། དེ་ནས་སྤང་བྱ་སེར་སྣ་ལ་སོགས་པ་ཚང་མ་ཡོངས་སུ་རྫོགས་པར་སྤངས་ཚར་བ་ཡིན་མཁན་ཟེར་བ་རེད། དེ་འདྲའི་ཁྱད་ཆོས་གསུམ་དང་ལྡན་པའི་སངས་རྒྱས་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དེ་ཡོངས་སུ་འཛིན་པ་ཡིན་ནོ་སྟེ། ཐེག་ཆེན་སྦྱོར་ལམ་ཉམས་སུ་ལེན་མཁན་གྱི་བྱང་ཆུབ་སེམས་དཔའི་ཡོངས་འཛིན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དགེ་བའི་བཤེས་གཉེན་ཡིན་པས་ཏེ། དེ་ལ་ཐེག་པ་ཆེན་པོའི་ཆོས་སྟོན་པའི་དགེ་བའི་བཤེས་གཉེན་རེད་ཟེར་བ་རེད། ཧོ་དེ་འདྲ་ཅན་དེ་འདི་བཤད་སོང་རེད། འདི་སྐབས་ལ་ཚིགས་བཅད་གཅིག་ལ་ཡང་འཕགས་པ་རྣམ་གྲོལ་སྡེ་གི་ཡོངས་འཛིན་ལ་ཕྱི་ནང་གཉིས་སྦྱར་གྱི་ཡོད་རེད་དེ། སློབ་དཔོན་སེང་གེ་བཟང་པོས་ཡོངས་འཛིན་ལ་གཅིག་མ་གཏོགས་བཤད་ཀྱི་ཡོད་མ་རེད། ཕྱི་ནང་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡོངས་འཛིན་གཅིག་རེད་ཟེར་བ་རེད། འདི་ད་ལྟ་ཁྱད་ཆོས་གསུམ་དང་ལྡན་པའི་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་དེ་རེད་ཟེར་བ་རེད། བྱས་ཙང་སེམས་མི་འགོང་ཞིང་མི་སྐྲག་པ་ལ་སོགས་པ་ཟེར་ན་ཤེས་རབ་ཀྱི་ཁྱད་པར། ཐབས་མཁས་པའི་བསམ་པ་ཇི་ལྟ་བ་བཞིན་དངོས་པོ་མཐའ་དག་བདག་མེད་པ་ལ་སོགས་པ་སྟོན་པར་བྱེད་པ་ཟེར་ན་ཆོས་སྟོན་པའི་ཁྱད་པར། མི་མཐུན་ཕྱོགས་ཀྱི་ཆོས་སེར་སྣ་ལ་སོགས་མི་ལྡན་པ་ཟེར་ན་དེ་ནི་དེ་རེད་ག་སོ་རེད། མི་མཐུན་ཕྱོགས་སྤོང་བའི་ཁྱད་པར་རེད། དེ་འདྲའི་ཁྱད་ཆོས་གསུམ་དང་ལྡན་པའི་སངས་རྒྱས་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དེ་ཡོངས་སུ་འཛིན་པ་ཡིན་ཟེར་དུས། ཐེག་ཆེན་སྦྱོར་ལམ་ཉམས་སུ་ལེན་མཁན་བྱང་ཆུབ་སེམས་དཔའི་ཡོངས་འཛིན་རེད། རྒྱུ་མཚན་དེ་ལ་ཐེག་ཆེན་གྱི་ཆོས་སྟོན་པའི་དགེ་བའི་བཤེས་གཉེན་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་ཡོངས་འཛིན་དགེ་བཤེས་རྒྱས་པར་བཤད་པ་ཟེར་ཕྱིན་པ་རེད། ད་རྩ་བའི་ས་བཅད་འགོ་ཚུགས་དུས་གང་ལ་འདི་ག་ལ་ས་བཅད་གསུམ་ཡོང་གི་རེད་བ། དེ་ནས་གདམས་ངག་བཤད་པ། གདམས་ངག་གི་འབྲས་བུ་དེ་ནས་ཐེག་ཆེན་སྦྱོར་ལམ་བཤད་པ། དེ་ནས་སྒྲུབ་པའི་ཡན་ལག་གི་ཆོས་བཤད་པ་གསུམ་ཡོང་གི་འདུག་བ། ས་བཅད་དང་པོ་ནས་ས་བཅད་གསུམ། ད་དེ་ནང་ནས་དེ་ནས་གདམས་ངག་ཕྱིན་ཚར་བ་རེད། འདི་དེ་འདྲ་ཡོང་གི་རེད་བ། ག་སོ་རེད། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་བྱུང་བ་རེད་བ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་ཟེར་བྱུང་བ་རེད། ཆོས་10་པོ་དེ་ཚོགས་བགོས་བྱེད་དུས། སེམས་བསྐྱེད་ཀྱི་ཉམས་ལེན་དང་། ལག་ལེན་གྱི་ཉམས་ལེན་གཉིས་བྱུང་བ་རེད། བསམ་པ་སེམས་བསྐྱེད་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་ཟེར་ད་གཉིས་བྱུང་བ་རེད་བ། བསམ་པ་དང་སྦྱོར་བ་གཉིས་བྱུང་བ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་དེ། སེམས་བསྐྱེད་པ་དང་གདམས་ངག་དང་ལ་སོགས་པ་རྣམ་མཁྱེན་མཚོན་བྱེད་ཆོས་10་དེ་བསྡུས་ན་གྲངས་གཉིས་ལ་བསྡུས། བསམ་པ་སེམས་བསྐྱེད་དང་སྦྱོར་བ་སྒྲུབ་པ་བཤད། ད་སྦྱོར་བ་སྒྲུབ་པ་དེ་ལ་དེ་ནས་ཉམས་ལེན་གྱི་རྒྱུ་གདམས་ངག་རེད། དེ་ནས་གདམས་ངག་བསྟན་པའི་འབྲས་བུ་ཉམས་ལེན་དེ་ཐེག་ཆེན་གྱི་སྐབས་དང་པོའི་སྐབས་སུ་བསྟན་པའི་ཐེག་ཆེན་གྱི་སྦྱོར་ལམ་རེད། འབྲས་བུ་སྒྲུབ་པ་ཟེར་དེ་རེད། ད་བྱས་ཙང་སྒྲུབ་པའི་རྒྱུ། འབྲས་བུ་སྒྲུབ་པ། སྒྲུབ་པའི་ཡན་ལག་སྒྲུབ་པའི་ཡན་ལག་གི་ཆོས་ཟེར། ད་ད་ལྟ་འདི་བཤད་དེ་སྒྲུབ་པའི་ཡན་ལག་གི་ཆོས་བཤད་དགོས། སྒྲུབ་པའི་ཡན་ལག་ཟེར་ན། ཉམས་ལེན་གྱི་ཐེག་པ་ཆེན་པོའི་ཉམས་ལེན་གྱི་ཆ་རྐྱེན་དེ་ཚོ་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཉམས་ལེན་བྱེད་པ་ལ་ཉམས་ལེན་བཞི་དགོས་ཡོད་རེད། གོལ་ས་གཅོད་པའི་ཡུལ་གཅིག་དགོས་ཡོད་རེད། དམིགས་ཡུལ་གཅིག་དགོས་ཡོད་རེད། ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་ཁོ་རང་དང་བཞི་ཡོང་གི་རེད་བ། བྱས་ཙང་སྒྲུབ་པའི་ཡན་ལག་གི་ཆོས་ལ་བཞི་བྱུང་བར་སྒྲུབ་པས་བསྟན་ཟེར། ད་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་ནང་ནས་བཞི་པ་དེ་རེད། ཨ་ནི་སྒྲུབ་པའི་དམིགས་པ་ཟེར་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་ལྔ་པ་དེ་རེད། སྒྲུབ་པའི་ཆེད་དུ་བྱ་བ་ཟེར་དེ་ནི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་དྲུག་པ་དེ་རེད། དེའི་རྗེས་ལ་དེ་ནི་བདུན་པ་གོ་སྒྲུབ། བརྒྱད་པ་འཇུག་སྒྲུབ། དགུ་པ་དེ་ནི་ཚོགས་སྒྲུབ། 10་པ་ངེས་འབྱུང་གི་སྒྲུབ་པ་ཟེར་ནས་བཤད་སོང་བ་རེད། དེའི་ཏག་ཏག་འགྲོ་སོང་ན་ཨ་ནི་སངས་རྒྱས་འགྲོ་གི་ཡོད་རེད་ཟེར་གི་རེད། ད་དེ་ན་ད་ལྟ་ང་ཚོ་བཤད་དེ་སྒྲུབ་པའི་ཡན་ལག་གི་ཆོས་ཟེར། སྒྲུབ་པ་ཟེར་དེ་ཉམས་ལེན་རེད། ཉམས་ལེན་ལ་སྔོན་འགྲོའི་ཆ་རྐྱེན་ཁ་ཤས་ཤིག་དགོས་ཀྱི་ཡོད་རེད། དང་པོ་དེ། དེ་ནས་སྒྲུབ་པའི་རྟེན་དགོས་ཀྱི་ཡོད་རེད་ཟེར་གི་རེད། ད་སྒྲུབ་པའི་རྟེན་ཞིག་སྒྲུབ་པའི་རྟེན་ཟེར་ན། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་ཡིན་པ་གཞིར་བཞག་དེ་ནས་བྱང་སེམས་དྲོད་ཡན་ཆད་ཀྱི་དེ་ནས་ཉམས་ལེན་གྱི་གཞི་བྱེད་མཁན་དེ་ལ་སྒྲུབ་པའི་རྟེན་ཟེར་གི་རེད། འདི་སྒྲུབ་པའི་རྟེན་ཟེར་འདི་རེད་བ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་ཡིན་པ་ལ། ཨ་ནི་ཐེག་པ་ཆེན་པོའི་སྦྱོར་ལམ་དྲོད་ཡན་ཆད་ཀྱི་ཉམས་ལེན་གྱི་གཞི་བྱེད་ཀྱི་ཡོད་རེད། དེ་ལ་སྒྲུབ་པའི་རྟེན་ཟེར་གི་རེད། ད་སྒྲུབ་པའི་རྟེན་དེ་ཐེག་ཏུ་བ་དང་། དེ་ལ་དེ་བཤད་པ་ལ་དེ་ནི་དོན་ཚན་གཉིས་ཡོང་གི་རེད། རིགས་ཀྱི་དབྱེ་བ་བཤད་པ་དང་རྩོད་སྤོང་བཤད་པ་ཟེར་གཉིས། དང་པོ། རིགས་ཀྱི་དབྱེ་བ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། སྒྲུབ་པ་དང་ལྡན་པ་ལ་ངེས་པར་འབྱེད་པའི་ཆ་དང་མཐུན་པ་ཇི་སྐད་བཤད་པ་མཐོང་བའི་ལམ་ལ་སོགས་པ་ཡི་གཞན་ཡང་འབྱུང་བས་སྒྲུབ་པའི་རྟེན་དུ་གྱུར་པ་ཟེར་དུས། དང་པོ་སྒྲུབ་པའི་རྟེན་དུ་གྱུར་པ་བཤད། ཨ་ནི་ལྷག་མ་དེ་མཇུག་ལ་བཞག་ན་ཡང་འགྲིག་གི་འདུག་ད་ཆ་དང་སྒྲུབ་པའི་རྟེན་དུ་གྱུར་པ་ཟེར་དུས། རྗེ་བཙུན་བྱམས་པ་མགོན་པོས་སྒྲུབ་པའི་རྟེན་དུ་གྱུར་པ་སྟེ། ཐེག་ཆེན་སྦྱོར་ལམ་གྱི་མཇུག་ཏུ། ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་གྱི་གཞི་རིགས་དེ་གསུངས་པ་རེད་ཟེར་བ་རེད། གསུངས་པ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཡོད་ཟེར་ན། དེ་ནས་སྒྲུབ་པ་དང་ལྡན་པ་ལ་ཟེར་ན་འོག་ནས་བཤད་རྒྱུའི་ཐེག་པ་ཆེན་པོའི་ཉམས་ལེན་དུ་ཡོད་པ་ཡིན་ན། ངེས་པར་འབྱིན་པའི་ཆ་དང་མཐུན་པ་ཇི་སྐད་བཤད་པ་སྟེ། ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་ཐེག་པ་ཆེན་པོའི་སྦྱོར་ལམ་བཞི་པོ་ཡང་ཡོང་གི་ཡོད་རེད། མཐོང་ལམ་ལ་སོགས་པ་གཞན་ཡང་འབྱུང་བས་ཏེ། ཨ་ནི་མཐོང་ལམ་དང་སྒོམ་ལམ་ལ་སོགས་པའི་ཨ་ནི་ཉམས་ལེན་གཞན་དག་དེ་ཚོ་ཡང་ཡོང་གི་ཡོད་རེད། བྱས་ཙང་སྦྱོར་ལམ་གྱི་མཇུག་ལ་དེ་ནི་ཐེག་པ་ཆེན་པོའི་སྒྲུབ་པའི་རྟེན་རིགས་བཤད་པ་རེད་ཟེར་བ། དེ་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་ཏེ་སྦྱོར་ལམ་ལ་གོ་ཡ་རེད། ངེས་པར་ཟེར་ཏེ་ཚང་མ་ཟེར་བའི་དོན་དག་རེད། འབྱེད་པ་ཟེར་ཏེ་བཅོམ་པའི་དོན་དག་རེད། ཆ་དང་མཐུན་པ་ཟེར་རྒྱུ་རེད། ག་རེ་ཟེར་ན། མཐོང་སྤང་ཚང་མ་མེད་པར་བཟོ་མཁན་དེ་མཐོང་ལམ་རེད། མཐོང་ལམ་གྱི་དངོས་རྒྱུ་དེ། དངོས་རྒྱུ་བྱེད་མཁན་ལམ་ཡིན་དུས་སྦྱོར་ལམ་བཏགས་བཞག་པ་རེད། བྱས་ཙང་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་དེ་གོ་རྒྱུ་ངོ་མ་དེ་སྦྱོར་ལམ་ལ་གོ་ཡ་རེད། ཁོ་ལ་ངེས་པར་འབྱེད་པའི་ཆ་དང་མཐུན་པ་ག་རེ་ཟེར་ན་ངེས་པར་འབྱེད་པའི་ཆ། ངེས་པར་འབྱེད་པ་ཙང་མཐོང་ལམ་ལ་གོ་ཡ་རེད། ངེས་པར་ཟེར་ན་ཚང་མ་མ་ལུས་པ། འབྱེད་པ་ཟེར་ན་བཅོམ་པ། ག་རེ་བྱེད་དགོས་རེད་ཟེར་ན། སྤང་བྱ་མཐོང་སྤང་གི། སྤང་བྱ་མཐོང་སྤང་དེ་ཚོ་ཚང་མ་དེ་ནས་མེད་པར་བཟོ་མཁན་གྱི་ལམ་དེ་མཐོང་ལམ་རེད། ཆ་དང་མཐུན་པ་དེ་དེའི་རྒྱུ་ཡིན་པའི་ལམ་ཡིན་ཙང་ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པའམ་སྦྱོར་ལམ་ཟེར་ལབ་པ་རེད། སྤང་བྱ་ལ་གཉིས་ཡོང་གི་འདུག་མཐོང་སྤང་དང་སྒོམ་སྤང་ཟེར་ནས་གཉིས་ཡོད། མཐོང་སྤང་ཟེར་ན། དེ་ནས་མཐོང་སྤང་ཟེར། ཆོས་ཀྱི་གནས་ལུགས་ཟེར་ན། སྟོང་ཉིད་མངོན་སུམ་དུ་མཐོང་ནས། སྟོང་ཉིད་མངོན་སུམ་དང་པོར་མཐོང་ནས། དེ་ནི་སྤང་བར་བྱ་བའི་སྐྱོན་དེ་ལ་མཐོང་སྤང་ཟེར་བ་རེད། མཐོང་ཟེར་དེ་འདི་རེད། གནས་ལུགས་ཟེར། གནས་ལུགས་ལབ་ན་ཏོག་ཙམ་ཐལ་འགྲོ་གི་རེད། ཐེག་དམན་ལ་ཡང་མཐོང་སྤང་ཡོད་དུས། ཨ་ནི་ད་གང་ལྟར་དེ་རེད་བ་སོ་རེད། སྟོང་ཉིད་དང་པོར་མངོན་སུམ་དུ་མཐོང་ནས། སྤང་བར་བྱ་བ། སྤང་ཡག་གི་སྐྱོན་དེ་ཚོ་ལ་མཐོང་སྤང་ཟེར་གི་རེད། སྒོམ་སྤང་ཟེར་ན། སྟོང་ཉིད་མངོན་སུམ་དུ་མཐོང་ཚར་བ་དེ་ཡང་ནས་ཡང་དུ་བསྒོམས་ནས་སྤང་དགོས་ཡག་གི་དེ་ནས་སྐྱོན་དེ་ལ་སྒོམ་སྤང་ཟེར་གི་རེད། ཅེས་པ། ད་མཐོང་སྤང་སྤང་མཁན། མཐོང་སྤང་དངོས་སུ་སྤང་མཁན་དེ་མཐོང་ལམ་རེད། སྒོམ་སྤང་དངོས་སུ་སྤང་མཁན་དེ་སྒོམ་ལམ་རེད། ད་ལྟ་འདི་དེ་ནས་མཐོང་ལམ་གྱི་རྒྱུ་ཡིན་པའི་ལམ་དེ་ལ་རེད། ད་མདོར་ན་སྦྱོར་ལམ་ལ་ཟེར་གི་རེད། ཨ་ནི་ངེས་པར་འབྱེད་པའི་ཆ་དང་ལྡན་པའི་ཇི་སྐད་བཤད་པ། ཇི་སྐད་བཤད་པ་ད་ལྟ་བཤད་ཚར་མ་ཐག་གོང་དུ་བཤད་ཚར་མ་ཐག་པའི་དེ་ནས་ཐེག་པ་ཆེན་པོའི་སྦྱོར་ལམ་དེ་ཚོ་ཡང་ཡོང་གི་རེད་ལ། ཨ་ནི་མཐོང་ལམ་ལ་སོགས་པ་གཞན་ཡང་འབྱུང་བས་ཟེར་ན། དེ་ནི་མཐོང་ལམ་དང་སྒོམ་ལམ་ལ་སོགས་པ་ཡོན་ཏན་གཞན་ཡང་ཡོང་གི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། མདོར་ན་དེ་རེད་བ། ག་སོ་རེད། མཚམས་སྦྱོར་བཤད་པ་རེད། མདོར་ན་དེ་རེད་བ། རྗེ་བཙུན་བྱམས་པ་མགོན་པོས་སྒྲུབ་པའི་རྟེན་དུ་གྱུར་པ་སྟེ། ངེས་འབྱེད་ཡན་ལག་གི་མཇུག་ཏུ་ཐེག་པ་ཆེན་པོའི་སྒྲུབ་པའི་རྟེན་དུ་གྱུར་པའི་རིགས་འཆད་པ་ལ་རྒྱུ་མཚན་ཡོད་རེད་ཟེར་ན། རྒྱུ་མཚན་ག་རེ་ཟེར་དུས། ཨ་ནི་བར་ནས་བཤད་རྒྱུའི་སྒྲུབ་པ་དང་ལྡན་པ་ལ། དེ་ནི་ངེས་པར་འབྱེད་པའི་ཆ་དང་ལྡན་པ་གོང་དུ་ཇི་སྐད་བཤད་ཚར་བ་དེ་ཚོ་ཡང་འབྱུང་གི་རེད་ལ། ད་ནང་བཞིན་མཐོང་བའི་ལམ་གཞན་ཡང་འབྱུང་བ་ཡིན་དུས་དེ་ནི་བཤད་པ་རེད་ཟེར་བ་རེད། མཚམས་སྦྱར། ད་གཉིས་པ་རྩ་བ་བཤད་པ་ལ། རྟོག་པ་ཡི་ནི་ཆོས་དྲུག་དང་། གཉེན་པོ་དང་ནི་སྤོང་བ་དང་། དེ་དག་ཡོངས་སུ་རྟོགས་པ་དང་། ཤེས་རབ་སྙིང་བརྩེ་བསྐྱེད་པ་དང་། སློབ་མ་ཐུན་མོང་མིན་ཉིད། གཞན་གྱི་དོན་གཉིས་གོ་རིམ་དང་། ཡེ་ཤེས་རྩོལ་བ་མི་མངའ་བར། འཇུག་པའི་རྟེན་ལ་རིགས་ཞེས་བྱ། ཞེས་བྱ་བ་གསུངས་སོ། འདིའི་བར་དུ་ཨ་ནི་རྩ་བ་ཕྱིན་པ་རེད། ད་གཉིས་པ་འགྲེལ་པ་བཤད་པ། གསུམ་པ་འགྲེལ་པ་བཤད་པ་རེད། འགྲེལ་པ་བཤད་པ་ལ་དེ་ནི་སྒྲུབ་པ་13ཡོང་གི་རེད། སྒྲུབ་པ་13ལ་ད་ཐེག་ཆེན་གྱི་ཉམས་ལེན་13བཤད་པ་རེད། སྦྱོར་ལམ་དྲོད་མན་ཆད་ལ། ཨ་ནི་སྦྱོར་ལམ་དྲོད་མན་ཆད་རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་སྔོན་དུ་ཉམས་ལེན་13བཤད་པ་རེད། དེ་ལ་སྒྲུབ་པ་13ཟེར་བ་རེད། སྒྲུབ་པ་13དེ་ལ་ཁོ་རང་ཚོ་གི་ཉམས་ལེན་གྱི་གཞི་རིགས་13ཡོད་རེད། དེ་བཤད་ཀྱི་རེད་བ། དེ་བཤད་པ་ལ་དེ་ནས་སྒྲུབ་པ་13གྱི་གོ་རིམ་བཤད་པ། སྒྲུབ་པ་13དུ་གྲངས་ངེས་པ་བཤད་པ། ཨ་ནི་སྒྲུབ་པ་13གྱི་རྟེན་རིགས་ངོས་བཟུང་བ་དང་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་གོ་རིམ་ཟེར་དེ་རེད། རེ་ཞིག་དང་པོར་འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་རྣམས་སོ་སྟེ། སྒོམ་བརྒྱབ་ནས་བྱུང་བའི་ཉམས་ལེན་དང་པོ་དེ། བྱང་ཆུབ་སེམས་དཔའི་སྦྱོར་ལམ་བཞི་པོ་དེ་རེད་ཟེར་བ་རེད། དེ་ཡོང་གི་རེད་ཟེར་བ་རེད། ད་དེ་བྱས་ཙང་དེའི་རྟེན་དུ་གྱུར་པའི་དེའི་གཞི་དེ་ལྟ་བུའི་ཐེག་ཆེན་སྦྱོར་ལམ་བཞི་པོའི་གཞི་བྱེད་མཁན་གྱི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད་ཟེར་བ་རེད། རྒྱུ་མཚན་ཐེག་པ་ཆེན་པོའི་སྒྲུབ་པའི་རྟེན་དུ་གྱུར་པའི་དེ་ནི་ཆོས་དབྱིངས་རེད་ཟེར་བ་རེད། འདུག་དེ་ཚང་མ་ལ་སྦྱར་ཡས་རེད། ད་དེའི་འོག་ཏུ་འཇིག་རྟེན་ལས་འདས་པའི་མཐོང་བའི་ལམ་སྟེ། ཨ་ནི་དེའི་འོག་ཏུ་དེ་ནི་ཐེག་པ་ཆེན་པོའི་མཐོང་ལམ་ཡོང་གི་ཡོད་རེད་ཟེར་བ་རེད། ད་ཡིན་དུས་མཐོང་ལམ་གྱི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། འོ་དེ་སེམས་ཀྱི་ཆོས་དབྱིངས་དེ་རེད། འདུག་འགྲོ་ཡ་རེད། སྒོམ་པའི་ལམ་དག་གོ། འཇིག་རྟེན་ལས་འདས་པ་ཟེར་དེ་སྒོམ་ལམ་ལ་གཙོ་སྦྱར་ཡ་རེད། མཐོང་ལམ་དང་འཇིག་རྟེན་ལས་འདས་པ་ཡིན་པར་དེ་སྒོམ་ལམ་ལ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་འདས་པའི་སྒོམ་ལམ་གཉིས་ཡོད་པས་དེ་ཚོ་ཁྱད་པར་འབྱེད་བྱེད་རེད། ད་མདོར་ན་སྒོམ་པའི་ལམ་དེའི་འོག་ལ་སྒོམ་པའི་ལམ་ཡོང་གི་རེད། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཟག་མེད་སྒོམ་ལམ། ཟག་མེད་སྒོམ་ལམ་ལབ་ནས་ཏོག་ཙམ་འགྲིག་མི་འདུག་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཡོང་གི་ཡོད་རེད་ཟེར་བ་རེད། ད་དེ་ལྟ་བུའི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་ཨ་ནི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། རྒྱུ་མཚན་ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་ཨ་ནི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་རེད་ཟེར་བ་རེད། ད་དེ་ནི་སྒྲུབ་པ་13ནང་ནས་གསུམ་ཕྱིན་པ་རེད། དེའི་འོག་ཏུ་དེ་དག་སྐྱེས་པའི་སྟོབས་ཀྱིས་རྐུན་པོ་ ཆུང་བ་དང་ཟེར་དོན་དག་ཅི་རེད། དེའི་འོག་ཏུ་དེ་དག་སྐྱེས་པའི་སྟོབས་ཀྱིས་རྐུན་པོ་ཆུང་བ་དག་ཆུང་བ་སྟེ། དེའི་འོག་ཏུ་ཨ་ནི་ཐེག་པ་ཆེན་པོ་མཐོང་ལམ་གྱི་བར་ཆད་མེད་ལམ་འབྱུང་གི་རེད་ཟེར་གི་རེད། དེ་ཡིན་དུས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་གི་རེད། དེ་ནས་སྒོ་འཕར་བཅད་པ་ལྟར་ཏེ། དེའི་འོག་ཏུ་དེ་ནས་ཐེག་ཆེན་མཐོང་ལམ་གྱི་ཉོན་སྒྲིབ་ཀྱི་གཉེན་པོར་གྱུར་པའི་དེ་ནས་རྣམ་གྲོལ་ལམ་དེ་བྱུང་བ་རེད། དེ་འདྲའི་རྣམ་གྲོལ་ལམ་གྱི་རྟེན་དུ་གྱུར་པའི་དེ་ནས་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད། འདི་བར་དུ་མཚམས་བཅད་རེད་ད། དྲུག་ཕྱིན་སོང་། སྒྲུབ་པ་དྲུག་དཔེར་ན་དེ་རེད་བ། ངེས་འབྱེད་ཆ་མཐུན་བཞི་པོ་དེ་སྒྲུབ་པ་དང་པོ། ཨ་ནི་མཐོང་ལམ་དེ་སྒྲུབ་པ་གཉིས་པ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྒྲུབ་པ་གསུམ་པ། གསུམ་ཕྱིན་པ་རེད། འོ་ད་དེ་བར་དུ་ལྔ་ཕྱིན་གྱི་འདུག་བ། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྒྲུབ་པ་བཞི་པ། དེ་ནས་སྒོ་འཕར་བཅད་པ་ལྟར་ཏེ། དེ་ནས་ཐེག་ཆེན་མཐོང་ལམ་གྱི་སྤང་བྱ་ཉོན་སྒྲིབ་ཀྱི་གཉེན་པོ། སྤང་བྱ་ཉོན་སྒྲིབ་ལས་གྲོལ་བའི་རྣམ་གྲོལ་ལམ་དེ་སྒྲུབ་པ་ལྔ་པ་རེད། འོ་འདི་ལྔ་ཕྱིན། དུས་མཉམ་པ། དུས་མཉམ་དུ་གཉེན་པོ་དང་མི་མཐུན་ཕྱོགས་སྐྱེ་བ་དང་འགག་པ་དག་གོ་ཟེར་ན། འདི་སྤྱིར་བཏང་རེད་དེ་བ་རེད། ཞར་བྱུང་སྤང་གཉེན་དུས་མཉམ་སྐྱེ་འགག་བྱེད་པའི་སྐོར་ཞིག་ཡོད་རེད། མ་གཏོགས་འདི་རྐུན་པོ་ཆུང་བ་དང་སྒོ་འཕར་བཅད་པ་ཟེར་ལ་སྦྱར་ཡ་མ་རེད། རྐུན་པོ་ཆུང་བ་ཟེར་དེ་བར་ཆད་མེད་ལམ་རེད། སྒོ་འཕར་བཅད་པ་ཟེར་རྣམ་གྲོལ་ལམ་རེད། རྣམ་གྲོལ་ལམ་དང་བར་ཆད་ལམ་གཉིས་དུས་མཉམ་དུ་ཡོང་ཡ་དགོས་རེད་མ། སྐྱེ་འགག་དུས་མཉམ་དུ་བྱེད་ཀྱི་ཡོད་མ་རེད། ཁོ་གཉིས་དུས་ཁ་ཁ་རེད། དེ་སྤྱིར་བཏང་ཞར་བྱུང་གི་སྐད་ཆ་བཤད་པར་བྱས་ཙང་དེ་ཡིན་དུས། འདི་ཕར་བཅད། བྱས་ཙང་དུས་མཉམ་དུ་གཉེན་པོ་དང་མི་མཐུན་ཕྱོགས་སྐྱེ་བ་དང་འགག་པ་དག་གོ་སྟེ། ཞར་བྱུང་དེ་ནས་ག་སོ་རེད། ཞར་བྱུང་དེ་ནས་དེ་རེད། སྤང་གཉེན་སྐྱེ་འགག་བྱེད་ཚུལ་འདྲ་བཤད་པ་ཡིན་ན། དེ་ནས་གཉེན་པོ་ཚུར་སྐྱེས་པ་དང་སྤང་བྱ་ཕར་འགག་པ་དུས་མཉམ་འདྲ་བོ་རེད་ཟེར་བ་རེད། འདི་ཞར་བྱུང་འདྲ་བོ་རེད། ད་སྒྲུབ་པ་ལྔ་ཕྱིན་པ་རེད་བ། དེ་ནས་དེའི་འོག་ཏུ་དེ་དག་མི་དམིགས་པས་དེ་དག་སྐྱེ་བ་དང་འགག་པ་བདེན་པའི་རྣམ་པར་རྟོག་པ་སྤངས་པ་ཡིན་ནོ་སྟེ། ཨ་ནི་དེའི་འོག་ཏུ་དེ་ནས་དེ་རེད་བ། ག་སོ་རེད། ཤེས་སྒྲིབ་སྤངས་པས་དེ་ནས་རྣམ་གྲོལ་ལམ་བྱུང་བ་རེད་ཟེར་བ། ད་འདི་རེད་འདུག་སེ་འགྲོ་གི་འདུག་དང་པོ་ང་ཚོ་བལྟས་ཚེ་རེད་མི་འདུག་དེའི་འོག་ཏུ་འཇིག་རྟེན་ལས་འདས་པའི་མཐོང་བའི་ལམ་དང་ཟེར་ན་མཐོང་ལམ་རེད། སྒོམ་པའི་ལམ་ཟེར་ན་ས་བདུན་པ་མན་ཆད་ཀྱི་སྒོམ་ལམ་དེ་བཤད་ཀྱི་ཡོད་རེད། བྱས་ཙང་ད་མགོ་ནས་ཞུས་ན་རེད་བ། འཇིག་རྟེན་ལས་འདས་པའི་འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་རྣམས་སོ་ཟེར་དུས། དེ་ནས་དང་པོ་ད་སྒོམ་བརྒྱབ་ནས་བྱུང་བའི་འབྲས་བུ་དང་པོ་དེ། དེ་ནི་བྱང་ཆུབ་སེམས་དཔའི་སྦྱོར་ལམ་བཞི་པོ་དེ་ཡོང་གི་ཡོད་རེད་ཟེར་བ་རེད། ད་ཡིན་དུས་དེ་འདྲའི་བྱང་ཆུབ་སེམས་དཔའི་སྦྱོར་ལམ་བཞི་གི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་གཅིག་ཕྱིན་པ། དེའི་འོག་ཏུ་འཇིག་རྟེན་ལས་འདས་པའི་མཐོང་ལམ་ཟེར་ན། ད་འཇིག་རྟེན་ལས་འདས་པ་དེ་བཞག་ནས་དེའི་འོག་ཏུ་མཐོང་ལམ་ཟེར། དེའི་འོག་ཏུ་ཨ་ནི་མཐོང་ལམ་ཡོང་གི་ཡོད་རེད་ཟེར་བ་རེད། རེད་བ། དེ་རེད། བྱས་ཙང་མཐོང་ལམ་གྱི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། ད་དེའི་འོག་ཏུ་འཇིག་རྟེན་ལས་འདས་པའི་སྒོམ་པའི་ལམ་དག་སྟེ། ས་བདུན་པ་མན་ཆད་ཀྱི་སྒོམ་ལམ་དེ་ཚོ་ཡོང་གི་ཡོད་རེད་ཟེར་བ་རེད། ས་བདུན་པ་མན་ཆད་ཀྱི་སྒོམ་ལམ་དེ་ཚོ་ཡོང་གི་ཡོད་རེད་ཟེར་བ་རེད། དེ་བྱས་ཙང་དེ་ཡིན་དུས་དེ་རེད། ད་ག་སོ་རེད། ས་བདུན་པ་མན་ཆད་ཀྱི་སྒོམ་ལམ་གྱི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ། དེ་ནི་དེ་རེད་ཟེར་བ་རེད། ད་ག་སོ་རེད། སངས་རྒྱས་ཀྱི་རིགས་རེད། སངས་རྒྱས་རིགས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། ད་འདི་ས་བདུན་པ་བར་དུ་སྦྱར་ཚར་བ་རེད། དེའི་འོག་ཏུ་དེ་དག་སྐྱེས་པ་དང་། དེའི་འོག་ཏུ་དེ་དག་སྐྱེས་པའི་སྟོབས་ཀྱིས་རྐུན་པོ་ཆུང་བ་སྟེ། དེའི་འོག་ཏུ་ཐེག་ཆེན། དེའི་འོག་ཏུ་དེ་ནས་ས་བརྒྱད་པའི་བར་ཆད་མེད་ལམ་དུ་ཡོང་གི་ཡོད་རེད་ཟེར་བ་རེད། དེ་ བྱས་ཙང་ས་བརྒྱད་པའི་བར་ཆད་མེད་ལམ་གྱི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར། ད་འདི་ས་བརྒྱད་པའི་བར་ཆད་མེད་ལམ་ལ་སྦྱར་རེད། སྒོ་འཕར་བཅད་པ་སྟེ། ཨ་ནི་དེའི་འོག་ཏུ་ས་བརྒྱད་པའི་དེ་ནས་ཉོན་སྒྲིབ་ཀྱི་སྤང་བྱ་ཉིད་དེ་རེད་བ་ག་སོ་རེད། དེ་འདི་རེད་བ་ག་སོ་རེད། དེ་ནས་སྒོ་འཕར་བཅད་པ་ལྟར་ཏེ། དེ་ནས་ས་བརྒྱད་པའི་ཉོན་སྒྲིབ་ཀྱི་བག་ཆགས་སྤངས་པའི་རྣམ་གྲོལ་ལམ་འབྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ནས་དེའི་རྟེན་དུ་གྱུར་པའི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། འདི་བར་དུ་ཕྱིན་པ་རེད། ད་དུས་མཉམ་དུ་གཉེན་པོ་དང་མི་མཐུན་ཕྱོགས་སྐྱེ་བ་དང་འགག་པ་དག་གོ་སྟེ། ཞོར་བྱུང་སྤང་གཉེན་སྐྱེ་འགག་བྱེད་ཚུལ་འདྲ་བཤད་ན། གཉེན་པོ་ཚུར་སྐྱེས་པ་དང་སྤང་བྱ་ཕར་འགག་པ་དུས་མཉམ་རེད་ཟེར་བ་རེད། ད་འདི་དེ་ནས་ས་བརྒྱད་པའི་ཉོན་སྒྲིབ་ཀྱི་བག་ཉལ་དེ་ནས་སྤོང་པའི་རྣམ་གྲོལ་ལམ་དེ་བཤད་པ་རེད། ད་དེ་ནས་དེའི་འོག་ཏུ་དེ་དག་མི་དམིགས་པས་དེ་དག་སྐྱེ་བ་དང་འགག་པ་དང་ལྡན་པའི་རྣམ་པར་རྟོག་པ་སྤངས་པའོ་སྟེ། དེའི་འོག་ཏུ་ཤེས་སྒྲིབ་ལས་གྲོལ་བའི་ས་བརྒྱད་པའི་རྣམ་གྲོལ་ལམ་དེ་བྱུང་བ་རེད་ཟེར་བ་རེད། དེའི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། དེ་སྦྱར། ད་འདི་དེ་ནས་ག་སོར་དེ་དག་ཡོངས་སུ་གཏུགས་པ་དང་། ད་ད་ལྟ་དེ་བར་དུ་གཉེན་པོའི་སྒྲུབ་པ་དང་སྤོང་བའི་སྒྲུབ་པ་ཟེར། དེའི་འོག་ཏུ་དེ་དག་སྐྱེས་པའི་སྟོབས་ཀྱིས་རྐུན་པོ་ཕྱུང་བ་དང་ཟེར་ཏེ་རྩ་བའི་གི་གཉེན་པོའི་སྒྲུབ་པ་ཟེར་རེད། སྒོ་འཕར་བཅད་པ་དང་རྩ་བའི་གི་སྤོང་བའི་སྒྲུབ་པ་ཟེར་བཤད་པ་རེད། ཨ་ནི་དེའི་འོག་ཏུ་དེ་དག་མི་དམིགས་པས་དེ་དག་སྐྱེ་བ་དང་འགག་པ་ལྡན་པའི་རྣམ་པར་རྟོག་གོ། རྩ་བའི་ནང་དེ་དག་ཡོངས་སུ་གཏུགས་པ་དང་ཟེར་བཤད་སོང་རེད། ད་བཤད། ད་དེའི་འོག་ཏུ་སྔོན་གྱི་སྨོན་ལམ་དང་སྔོན་གྱི་སྨོན་ལམ་དང་སྦྱིན་པ་ལ་སོགས་པའི་ཐབས་ལ་མཁས་པའི་སྟོབས་ཀྱིས། འཁོར་བ་དང་མྱ་ངན་ལས་འདས་པ་ལ་མི་གནས་པའི་མཚན་ཉིད་ཀྱི་ཤེས་རབ་ཐབས་སུ་སྟེ། ཨ་ནི་དེའི་འོག་ཏུ་ས་བརྒྱད་པའི་ཡོན་ཏན་ཁྱད་པར་ཅན་ཡོད་པའི་ལམ། ས་བརྒྱད་པའི་ཡོན་ཏན་ཁྱད་པར་ཅན་གྱི་ལམ་དེ། དེ་ནས་ཡོན་ཏན་ཁྱད་པར་ཅན་དེ་དཔེར་ན་དེ་རུ་སྙིང་རྗེ་ཞི་བ་ལ་མི་གནས་པ། ཤེས་རབ་ཀྱིས་འཁོར་བ་ལ་མི་གནས་པ་ལྟ་བུའི་ས་བརྒྱད་པའི་ཡོན་ཏན་ཁྱད་པར་ཅན་ཡོད་པའི་ལམ་དེ་འབྱུང་བ་རེད། འདིའི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཞེས་གསུངས་རེད། ད་དེའི་འོག་ཏུ་དེ་དག་སྐྱེས་པས་ཉན་ཐོས་ལ་སོགས་པ་དང་ཐུན་མོང་མ་ཡིན་པའི་ཆོས་སུ་སྟེ། དེའི་འོག་ཏུ་ས་དགུ་པའི་ཉན་རང་དང་ཐུན་མོང་མ་ཡིན་པའི་ཡོན་ཏན་འབྱུང་བ་རེད། བྱས་ཙང་འདིའི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་འདི་སངས་རྒྱས་ཀྱི་རིགས་རེད། ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། ད་དེའི་འོག་ཏུ་བསམ་པ་ཇི་ལྟ་བ་བཞིན་དུ་ཞུགས་པ་ལ་སོགས་པ་བདེན་པར་བསྒོམས་པའི་སྒོ་ནས་ཐེག་པ་གསུམ་ལ་འགོད་པའི་མཚན་ཉིད་ཀྱི་གཞན་གྱི་དོན་གྱི་གོ་རིམ་སོགས་ཏེ། དེའི་འོག་ཏུ། དེ་ས་བཅུ་པའི་རྗེས་ཐོབ་ཏུ་གཞན་དོན་གོ་རིམ་དུ་བྱེད་པའི་ཡོན་ཏན་དུ་བྱུང་བ་རེད། ཨ་ནི་བྱས་ཙང་འདིའི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། ད་སྒྲུབ་པ་12་ཕྱིན་པ་རེད། ད་སྒྲུབ་པ་13་པ། དེའི་འོག་ཏུ་འཁོར་བ་ཇི་སྲིད་པར་མཚན་མ་མེད་ཅིང་ལྷུན་གྱིས་གྲུབ་པར་གཞན་གྱི་དོན་གྱི་ཡེ་ཤེས་འབྱུང་བའི་ཕྱིར་ཏེ། ཨ་ནི་དེའི་འོག་ཏུ་ས་བཅུ་པའི་རྒྱུན་གྱི་ཐ་མ་ལ་ཡེ་ཤེས་རྩོལ་བ་མི་མངའ་བར་འཇུག་ཐུབ་པའི་ཡོན་ཏན་འབྱུང་དགོས་རེད། དེའི་རྟེན་དུ་གྱུར་པའི་སེམས་ཀྱི་ཆོས་དབྱིངས་སངས་རྒྱས་ཀྱི་རིགས་རེད། ག་རེ་ཟེར་ན་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་ཆོས་དབྱིངས་རེད་ཟེར་བ་རེད། ད་འདི་ནི་གོ་རིམ་ཡིན་ནོ། ད་ལྟ་བཤད་སྟངས་འདི་ནི། དེ་ནི་སྒྲུབ་པ་13་དེ་ལ་རྒྱུ་འབྲས་དོན་གྱི་གོ་རིམ་འདྲ་བོ་བཤད་པ་རེད་ཟེར་བ་རེད། བཤད་པ་རེད། བྱས་ཙང་དང་པོར་དེ་དཔེར་ན་སྦྱོར་ལམ་བཞི་ལྟ་བུ། དེ་ནས་མཐོང་ལམ། དེ་ནས་མ་དག་ས་བདུན་ལྟ་བུ། དེ་ནས་ས་བརྒྱད་པའི་བར་ཆད་མེད་ལམ་རྣམ་གྲོལ་ལམ། དེ་ནས་ས་བརྒྱད་པའི་ཁྱད་པར་གྱི་ལམ། དེའི་འོག་ལ་ས་དགུ་པའི་ཐུན་མོང་མ་ཡིན་པའི་ཡོན་ཏན། དེའི་འོག་ཏུ་དེ་ནས་ས་བཅུ་པའི་དེ་རེད་བ་ག་ཚོད་གཞན་དོན་གོ་རིམ་དུ་བྱེད་པ། དེའི་འོག་ཏུ་རྒྱུན་མཐའ་ལ་དེ་ནས་དེ་རེད་བ་ག་ཚོད་རེད། ཡེ་ཤེས་རྩོལ་བ་མི་མངའ་བར་འཇུག་ཐུབ་པ་དེ་འདྲའི་གི་ཡོན་ཏན་བྱུང་བ་ཡིན་དུས། རྒྱུ་འབྲས་དོན་གྱི་གོ་རིམ་འདྲ་བོ་བྱུང་བ་རེད་ཟེར་བ་རེད། འོ་ད་དེ་གོ་རིམ་བཤད་པ་རེད། ད་གྲངས་ངེས། སྒྲུབ་པ་13་དང་གྲངས་ངེས་པའི་རྒྱུ་མཚན། འདིས་ཀྱང་སྐྱེས་བུའི་དོན་ཐམས་ཅད་ཕུན་སུམ་ཚོགས་པ། འདིས་ཀྱང་ཟེར་ན་གྲངས་ངེས་རེད་བ། སྒྲུབ་པ་10་གྲངས་ངེས་པའི་སྔས་མ་གདམས་ངག་ཤེས་པ་ཡིན་ན། གདམས་ངག་10་པོ་ཉམས་སུ་ལེན་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་མཁན་མི་གི་ཁོའི་གི་དམིགས་ཡུལ་ཆ་ཚང་འགྲུབ་ཀྱི་རེད་ཞེས་པ་རེད། ཞེས་མ་ཟད་འདིས་ཀྱང་ཟེར་ན་ད་ལྟ་བཤད་ཟིན་མ་ཐག་པའི་སྒྲུབ་པ་13་འདིས་ཀྱང་སྐྱེས་བུའི་དོན་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་མཁན་མི་ཁོས་ཐམས་ཅད་ཕུན་སུམ་ཚོགས་པ་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་དེ་འགྲུབ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་སྒྲུབ་པ་13་དུ་གྲངས་ངེས་པ་ཡིན་ཟེར་བ་རེད། འོ་འདི་རེད། མདོར་ན་འདི་རེད་བ། སྒྲུབ་པ་13་བཤད་ཡོང་དུས་ག་ལ་ཉམས་ལེན་13་བཤད་དགོས་རེད། ད་ལྟའི་དུས་ལ་ཉམས་ལེན་13་བཤད་དགོས་རེད། ཉམས་ལེན་13་རེ་རེ་རེ་ལ་རང་རང་གི་ཉམས་ལེན་བྱེད་པའི་གཞི་རེ་རེ་ཡོད་རེད། སེམས་ཀྱི་ཆོས་དབྱིངས་རེ་རེ། དཔེར་ན། ཐེག་ཆེན་སྦྱོར་ལམ་བཞི་པོ་ཉམས་སུ་ལེན་པའི་སྐབས་སུ། དེ་ནས་དེ་རེད་བ། ག་སོ་རེད། དེའི་ཉམས་ལེན་བྱེད་པའི་གཞི་དེ་སེམས་ཀྱི་ཆོས་དབྱིངས་དེ་རེད། དེ་ནས་སེམས་ཀྱི་ཆོས་དབྱིངས་དེ་ལ་གཞི་བཞག་ནས་ཨ་ནི་ཐེག་ཆེན་སྒྲུབ་པའི་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་ཉམས་ལེན་གཞི་བྱུང་བ་རེད། དཔེར་ན་འདིའི་སྐབས་སུ་སྒྲུབ་པའི་ཡན་ལག་གི་ཆོས་ཤིག་ཡོད་རེད། གཙོ་བོ་དེ་སྒྲུབ་པའི་ཡན་ལག་གི་ཆོས་ཟེར། སྒྲུབ་པ་ཟེར་དེ་འདི་རེད། ཐེག་པ་ཆེན་པོའི་སྒྲུབ་པ་རང་གི་ངོ་བོ། སྒྲུབ་པ་རང་གི་ངོ་བོ་ཟེར་དུས་ག་ལ། བྱང་ཆུབ་ཏུ་སེམས་བསྐྱེད་ནས་རང་གཞན་གྱི་དོན་ལ་བརྩོན་ཞིང་། དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་ཉམས་ལེན་དེ་ལ་ཟེར་བ། དེ་ལ་རིགས་བཞི་ཡོང་གི་རེད། དང་པོར་དཔེར་ན་དེ་རེད་བ། དེ་ལ་རིགས་བཞི་འདྲ་པོ་ཅིག་དེ་ནས་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་འཁོར་གསུམ་མི་དམིགས་པ་གི་རྩིས་ཟིན་པ་ཅིག་དེའི་སྟེང་དུ་ཉམས་ལེན་ཐམས་ཅད་ལ་དེ་ནས་བར་མ་ཆད་པའི་བརྩོན་འགྲུས་ཡོད་བསྡད་པ་ཅིག་དེའི་སྟེང་དུ་དེ་ནས་ཚོགས་རྒྱ་ཆེན་པོ་བསགས། དེའི་སྟེང་དུ་དེ་ནས་ཚོགས་རྒྱ་ཆེན་པོའི་ལག་རྗེས་ལ་དེ་ནས་སྤང་བྱ་སྤོང་བའི་ཉམས་ལེན་ཤེས་དགོས་རེད། དེ་ལ་སྒྲུབ་པ་བཞི་ཟེར་དགོས་རེད། འོག་གི་དེ་ནས་གོ་སྒྲུབ། འཇུག་སྒྲུབ། ཚོགས་སྒྲུབ། ངེས་འབྱུང་སྒྲུབ་པ་བཞི་ཤེས་དགོས་རེད། བྱས་ཙང་ད་ལྟ་དེ་ཉམས་ལེན་དེ་རེད། སྒྲུབ་པ་དང་ལྡན་པ་ལ་ངེས་པར་འབྱིན་པ་ཇི་སྐད་བཤད་པ་དང་། སྒྲུབ་པ་དང་ལྡན་པ་ལ་ཟེར་ད་ལྟ་འོག་ནས་ཡོང་ཡས་ཀྱི་ཉམས་ལེན་བཞི་ཡོད་རེད་བ། གོ་སྒྲུབ་ཟེར་བའི་ཉམས་ལེན་གཅིག་འཇུག་སྒྲུབ་ཟེར་བའི་ཉམས་ལེན་གཅིག་ཚོགས་སྒྲུབ་ཟེར་བའི་ཉམས་ལེན་གཅིག་ངེས་འབྱུང་སྒྲུབ་པ་ཟེར་ཉམས་ལེན་གཅིག་ད་གོ་སྒྲུབ་དེ་གཙོ་ཆེ་ཤོས་དེ་འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱི་ཉམས་ལེན་དེ་རེད། དེ་འདྲའི་འཁོར་གསུམ་མི་དམིགས་པའི་ཤེས་རབ་དེ་ཉམས་ལེན་བྱེད་དུས་དེ་ནི་གོ་སྒྲུབ་ཟེར་དེ་བྱུང་བ་རེད། ད་དེ་ནི་བརྩོན་འགྲུས་མུ་མཐུད་ནས་བྱེད་དགོས་པ་ཡིན་དུས་དེ་འདྲའི་ཉམས་ལེན་དེ་ལ་འཇུག་སྒྲུབ་ཟེར་དགོས་རེད། དེ་ནས་འཁོར་གསུམ་མི་དམིགས་པའི་ཤེས་རབ་རྩིས་ཟིན་བརྩོན་འགྲུས་བར་མ་ཆད་པའི་སྒོ་ནས་ཚོགས་གཉིས་རྒྱ་ཆེན་པོ་བསགས་ཡ་དེ་ལ་ཚོགས་སྒྲུབ་ཟེར་དགོས་རེད། ཚོགས་བསགས་ཡ་ཉམས་ལེན། དེ་ནས་ཚོགས་རྒྱ་ཆེན་པོ་བསགས་ནས་སྤང་བྱ་ལ་ཐར་པའི་ཉམས་ལེན་བྱེད་དགོས་རེད། འདི་ལ་ངེས་འབྱུང་སྒྲུབ་པ་ཟེར་དགོས་རེད། ངེས་འབྱུང་སྒྲུབ་པ་ཟེར་ན་ངེས་པར་འབྱུང་བ་སྤང་བྱ་ལས་ཐར་པའི་ཆེད་ཀྱི་ཉམས་ལེན་འདྲ་བོ་རེད། འོ་དེ་འདྲའི་ཉམས་ལེན་བཞི་ཡོང་དགོས་རེད། དེ་འདྲའི་ཉམས་ལེན་བཞི་དེ་དེ་ནས་ཡོད་པ་ཡིན་ན་དེ་ནས་ད་ལྟའི་སྒྲུབ་པ་13་དེ་ཡོང་གི་ཡོད་རེད། འོ་དེ་འདྲའི་བྱེད་དུས་རིམ་པ་འདུག་སེ་བསྒྲིགས་སོང་། ལགས་སོ།